ལགས་ད་ལྟ་ངས་གོང་དུ་ཞུས་པའི་བཀའ་འདྲི་དེའི་སྒང་ལ་ཡ་དཔེར་ན་ད་གིན་སྐུ་ངོ་འདིས་གསུངས་སོང་ང་། ད་ལྟའི་སྒྲིག་འཛུགས་འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་ཡ་ལན་འདེབས་དང་འགན་འཁུར་འདི་སྐུ་ངོ་སྒེར་གྱི་གཟིགས་ཚུལ་བྱས་པ་ན་ཚད་ལྡན་པ་ཡོང་གི་མི་འདུག་གསུངས་སོང་། འདི་གི་ཉེན་ཁ་ཅིག་ག་རེ་གཟིགས་ཀྱི་ཡོད་ན། འདི་ཉེན་ཁ་འདི་དཔེར་ན་ཅིག་གི་སྲིད་བྱུས་གཏན་འབེབས་བྱེད་ཕྱོགས་ཡིན་ནའི་རེད། ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་པའི་ལས་ཅིག་གི་ག་རེ་ཟེར་དགོས་རེད། མདུན་ལམ་ཐག་གཅོད་གནང་ཕྱོགས་ཡིན་ནའི་རེད། དེ་འདྲའི་སྒང་ལ་ཡ་དགོངས་པ་བཞེས་ནས་གསུང་གི་ཡོད་ན། ཡང་ཅིག་གི་ག་རེ་གཞན་དག་ག་རེ་ཟེར་དགོས་རེད། ད་ཅིག་གི་འཛིན་སྐྱོང་རང་གི་ཕྱག་ལས་གནང་ཕྱོགས་ཐོག་ནས་གསུང་གི་ཡོད་ན། ད་ལྟ་གོང་དུ་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟ་ཕྱི་གསལ་ནང་གསལ་དང་མི་མང་གི་ཡིད་ཆེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ད་ལྟ་གསུངས་གནང་སོང་། ད་ག་རང་རེད། བྱས་ཙང་ང་ཚོ་མང་གཙོའི་གི་ལམ་སྲོལ་ནང་ལ་ཡ་ད་ཕྱི་གསལ་ནང་གསལ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ཕྱི་གསལ་ནང་གསལ་དེ་གཙོ་བོ་ག་ནས་ཡོང་དགོས་པ་རེད་ཟེར་ན། གྲོས་ཚོགས་ནང་ལ་དྲི་བ་ལན་འདེབས་དང་། གྲོས་ཚོགས་ནང་ལ་འགན་འཁུར་ཞུ་སྟངས། གྲོས་ཚོགས་ནང་ལ་ཡང་འཛིན་སྐྱོང་བཀའ་ཤག་གི་ཨ་ནི་ཅིག་ཕྱག་ལས་གནང་ཕྱོགས་དེ་གས་དེ་མ་གས་ལ་ཡ་ཨ་ནི་གསལ་བཤད་ཕེབས་ཡ་དེ་ཚོའི་ཐོག་ནས་ཨ་ནི་མང་ཚོགས་ནང་ལ་ཡ་ཕྱི་གསལ་ནང་གསལ་ཆགས་ཡ་ཅིག་དང་། ཨ་ནི་དེ་ལ་བརྟེན་པའི་མང་ཚོགས་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལ་ཡ་ཡིད་ཆེས་སླེབས་ཡ། འོ་དེ་གས་ཆགས་དགོས་དུས་ཙང་ནས་ཨ་ནི་མ་གས་གྲོས་ཚོགས་ནང་ལ་ཡ་ད་འགན་འཁུར་ལན་འདེབས་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་ཕྱི་གསལ་ནང་གསལ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱི་གསལ་ནང་གསལ་ཅིག་མ་བྱུང་བ་ཡིན་ན་ཨ་ནི་མང་ཚོགས་ནང་ལ་ཡ་གནས་ཚུལ་གསལ་པོ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཆ་ནས་འཛིན་སྐྱོང་ཐོག་ལ་ཡ་གཟིགས་ཚུལ་ཡིན་ནའི་ཆགས་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་གཅིག་དེ་རེད། གཉིས་པ་དེ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྲོས་ཚོགས་འདི་སྲིད་ཇུས་གཏན་འབེབས་བྱེད་མཁན་དང་ཨ་ནི་ཁྲིམས་སྒྲིག་བཟོ་མཁན་ཆགས་བསྡད་ཡོད་རེད། བྱས་དུས་ཙང་ནས་ཨ་ནི་གྲོས་ཚོགས་ལ་འགན་འཁུར་ལན་འདེབས་ཡག་པོ་མ་བྱུང་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཚང་མ་ལོག་གི་ཞལ་ལ་ཡ་ཡོད་བསྡད་པ་དེ་ཨ་ནི་ད་མིའི་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཡ་སླེབས་པ་རེད་ཟེར་བྱས་འདི་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་གྲོས་ཚོགས་ལ་འགན་འཁུར་ལན་འདེབས་ཡག་པོ་མ་བྱུང་པ་ཡིན་ན། ཨ་ནི་གྲོས་ཚོགས་ནས་གཏན་འབེབས་བྱས་པའི་ཁྲིམས་སྒྲིག་གཞི་འདི་གས་འདི་སྒང་ལ་ཡ་ཏག་ཏག་ཡག་པོ་ཅིག་ཕེབས་ཐུབ་ཡ་དེ་ཁག་པོ་ཆགས་འགྲོ་གི་རེད། དེ་ཆགས་དུས་ཙང་ནས་མང་གཙོ་ཚད་དང་ལྡན་པ་ཡོང་ཡ་ཁག་པོ། ད་ག་ནང་བཞིན་གྱི་ཨ་ནི་ཅིག་ལས་དོན་ཐོག་ལ་ཡིན་ནའི་ད་ཅིག་ཏག་ཏག་ཅིག་ཡག་པོ་ཕེབས་ཐུབ་ཡ་ལ་ཡ་ཨ་ནི་འགོག་རྐྱེན་ཡོང་ཡ། འོ་དེ་གནས་ཚུལ་འདི་གས་འདི་ཡོང་བསྡད་ཡོད་རེད། དཔེར་ན་རེ་ཞུས་པ་ཡིན་ན། ད་ཚང་མ་ལོག་གིས་གྲོས་ཚོགས་ཀྱི་ལས་རིམ་འདི་གཟིགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ནང་ལ་ཡ་དེ་སྔ་ཡིན་ན། བཀའ་ཤག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན། ད་ག་ནང་བཞིན་གྱི་བོད་མིའི་ཨ་ནི་གཞིས་ཆགས། ད་ག་ནང་བཞིན་གྱི་ཨ་ནི་ཕྱག་ལས་གནང་ཕྱོགས་གང་ཅིའི་ཐད་ནས་བཀའ་ཤག་གིས་ཨ་ནི་གྲོས་ཚོགས་ནང་ལ་ཡ་གསལ་བཤད་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ནས་ཚོགས་དྲུང་ལས་ཁུངས་ནས་ཡ་བཀའ་ཤག་ལ་ཡ་ཨ་ནི་ད་རིང་གྲོས་ཚོགས་འདིའི་ནང་ལ་ཡ་བཀའ་ཤག་གི་གསལ་བཤད་ཡོད་ན་མེད་ན་ཟེར་བྱས། ཆབ་སྲིད་ཐོག་ལ་ཡིན་ན་རེད། གང་ཅིའི་ཐོག་ལ་ཡ་ཡོད་ན་མེད་ན་ཟེར་བྱས་ཡ་ཕྱག་བྲིས་ཅིག་ཕུལ་གྱི་ཡོད་རེད། ཡིན་ནའི་མར་ལ་ཡ་ཨ་ནི་གང་ལྟར་གྲོས་ཚོགས་ལོ་གཉིས་ཚོགས་ཀྱི་ཡོད་པའི་ནང་ནས་གཉིས་ཀ་མ་བྱུང་བའི་ནས་གཅིག་གི་ཐོག་ལ་ཡ་གསལ་བཤད་ཅིག་མར་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་འགན་འཁུར་ག་རེ་ཟེར་དགོས་རེད། མར་རྩིས་སྤྲོད་གནང་པ་ནས་བཟུང་སྟེ་གྲོས་ཚོགས་ནང་ལ་ཡ་འཛིན་སྐྱོང་གི་གསལ་བཤད་འདི་ཧ་ལམ་ད་ཕེབས་མ་མྱོང་པའི་བཟོ་འདྲ་པོ་ཞིག་རེད། ལགས་སེ། ལྷག་པར་དུ་ད་ད་ལྟ་ག་རེ་ཟེར་དགོས་རེད། དེ་སྔ་གྲོས་ཚོགས་ཀྱི་ཨ་ནི་ལམ་སྲོལ་ནང་མེད་བསྡད་པའི་གི་གྲོས་ཚོགས་གྲོལ་ཁ་ལ་མོ་ཚོགས་གཙོའི་གི་ཨ་ནི་མཇུག་བསྡོམས་ཀྱི་གཏམ་བཤད་དེ་ཕེབས་ཡག་གོང་གསལ་ལ་ཡ་ཨ་ནི་བཀའ་ཤག་གསལ་བཤད་ཅིག་ཕེབས་ཡོང་གི་རེད། དེ་ཕེབས་ཡོང་དུས་ཙང་ནས་དེའི་སྒང་ལ་ཡ་གྲོས་ཚོགས་ནང་བགྲོ་གླེང་འདྲ་པོ་དེ་རྩ་བ་ཉིད་ནས་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་བཟོ་འདྲ་པོའི་གི་གནས་ཚུལ་ཐོག་ནས་ཨ་ནི་བར་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་སྐུ་དབང་མར་གནང་ཟིན་པའི་རྗེས་ལ་ཡ་གནས་ཚུལ་དེ་འདྲ་དེ་འདྲ་འདྲ་པོ་དེ་འདྲ་ད་གྲོས་ཚོགས་ནང་ཡོང་བསྡད་ཀྱི་ཡོད་སོང་ཙང་ངས་ད་གིན་ད་འདི་ཉེན་ཁ་ལྗིད་པོ་རེད་ཟེར་བྱས་ཞུ་བསྡད་ཡ། གྲོས་ཚོགས་ནང་ལ་ཡ་ཅིག་འགན་འཁུར་ལེན་བསྡད་ཡག་པོ་ཡོང་གི་མི་འདུག་ཟེར་ཞུ་བསྡད་ཡག་པོ་ཨོ་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་མང་ཚོགས་ཀྱིས་གྲོས་ཚོགས་ལས་རིམ་གཟིགས་ཀྱི་ཡོད་པ་སོང་ཙང་ངས་དེ་རེད་དང་མ་རེད་རྣམ་པ་ཚོ་